དེ་ཡང་སྤྱི་ཟླ་8པའི་ཚེས་25དབྱར་གྱི་རྒྱལ་མོ་མགྲོན་དུ་འགུགས་པའི་གནམ་གཤིས་བསིལ་དྲོད་སྙོམས་ཤིང་ཆར་སིམ་སིམ་གྱི་ཁྲོད། སུད་སི་གཙོ་བོར་གྱུར་པའི་ཡུ་རོབ་མངའ་ཁུལ་ནས་བོད་རིགས་གཙོ་བོར་བྱས་པའི་མི་གྲངས་12000ལྷག་ཙམ་སུད་སི་གྲོང་ཁྱེར་ཛུ་རིག་གི་ཚོགས་ཁང་ཆེ་ཤོས་ཧ་ལེ་ཤི་ཀྲན་ཏིའུ་ནང་ལྷན་འཛོམས་ཀྱིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པའི་སླད་བརྟན་བཞུགས་འདེགས་འབུལ་ཞུས་སོང་། བརྟན་བཞུགས་དགྱེས་བཞེས་གནང་རྗེས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་མི་མང་ཡོངས་ལ་སེམས་པ་བཟང་པོ་བྱེད་རྒྱུ་དེ་གལ་འགངས་ཆེན་པོ་རེད་ཅེས་རིན་ཐང་བྲལ་བའི་བཀའ་སློབ་སྩལ་སོང་། རྒྱལ་བ་རིན་པོ་ཆེ་ལ་དད་མོས་བྱེད་ཡག་གི་རྒྱུ་མཚན་དེ། རྒྱལ་བ་རིན་པོ་ཆེ་གིས་སེམས་བསྐྱེད་ཟེར་དེ་རྩ་ཆེན་པོ་རེད། སྟོང་ཉིད་ཀྱི་ལྟ་བ་ཟེར་ཡག་སེམས་གལ་ཆེན་པོ་ཆགས་རེད་ཟེར་ནས་རྟག་པར་དེ་བཤད་ཀྱི་ཡོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཚང་མས་དད་མོས་ཞུ་གི་ཡོད། གལ་འགངས་ཆེ་ཤོས་དེ་བཀའ་སློབ་དགོངས་དོན་སྙིང་ལ་བཅངས་ཏེ་གསུང་གི་བྱིན་རླབས་ཐོབ་པ་དགོས་ཅེས། རྒྱལ་བ་རིན་པོ་ཆེའི་གསུང་གི་བྱིན་རླབས་དེ་ང་རང་ཚོ་སོ་སོས་ཉམས་ལེན་ཡག་པོ་བྱེད་བསམ་པ་ཅིག་མདོར་ན་བྱང་ཆུབ་སེམས་དཔའ་སྟོང་ཉིད་ཀྱི་ལྟ་བ་ཉིན་རེ་བཞིན་དུ་བསམ་བློ་བཏང་ནས་སྒོམ་ཡག་དེ་གལ་ཆེན་པོ། སེམས་པ་བཟང་ན་ས་དང་ལམ་ཡང་བཟང་ཞེས་གཙོ་བོ་མིའི་སེམས་རྒྱུད་ལ་འགྱུར་བ་གཏང་རྒྱུ་ཡོད་པའི་བོད་ཀྱི་ནང་པའི་ཆོས་དེ་བོད་མིའི་གཅེས་ནོར་ཡིན་ཙང་བོད་མི་རྣམས་ཀྱིས་ནོར་བུའི་ནོར་ཉམས་མཆོད་པའི་སྒོ་ནས་གཅེས་ཉར་སྦྱང་བརྩོན་བྱེད་དགོས་ཅེས་༸གོང་ས་མཆོག་ནས། བྱས་ཙང་ང་རང་ཚོ་བོད་པ་ལ་ཆ་བཞག་ན་ང་ཚོ་བོད་པ་རང་གི་གཅེས་ནོར་ཆགས་ཡོད་རེད། ང་ཚོ་བདག་པོ་རྒྱག་ཡ་དེ་གལ་ཆེན་པོ་རེད། ཆོས་ལ་བདག་པོ་རྒྱབ་ཟེར་ཡ་དེ་ཅ་ལག་ལ་སོགས་བདག་པོ་རྒྱག་ཡ་གི་དེ་འདྲ་མ་རེད། ཆོས་ལ་བདག་པོ་རྒྱབ་ཟེར་ཡ་དེ་སོ་སོ་བསམ་བློའི་ནང་ནས་ཆོས་ཀྱི་འགྲོ་སྟངས་དེ་ཅིག་ཏོག་ཙམ་ཤེས་པ་བྱས། ང་ཚོ་བོད་པ་ཨོ་ཞེ་དྲག་ཡག་པོ་རེད་ཤག་ཚང་མས་ཨ་འདི་པོ་ཏོ་ཧུར་ཐག་བྱས་པ་རེད། ད་དུང་ཡིན་ནའི་ཚང་མས་ཧུར་ཐག་བྱས། སངས་རྒྱས་པའི་ཆོས་ཟེར་དེ་ལྟ་གྲུབ་དང་འབྲེལ་ནས་འགྲོ་གི་ཡོད་པ་ཡིན་དུས་ཙང་ནས་སློབ་སྦྱོང་ག་རེ་གང་འཚམ་ཞིག་བྱེད་དགོས་ཡ་ཆགས་རེད་ཤག་དེ་འདྲ་སོང་ཙང་སློབ་སྦྱོང་བྱས་ཤེས་ནས་དད་པ་ཐོབ་པ་ཞིག་དགོས་ཀྱི་རེད་ཅེས་ལམ་སྟོན་བཀའ་སློབ་སྩལ་སོང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྷ་མོའི་གཞུང་ལ་མཉེས་པོ་ཡོད་ཙང་སུད་སི་བོད་རིགས་ཟློས་གར་ཚོགས་པས་ལྷ་མོའི་གཞུང་ནས་བཟོ་སྟོན་ཞུས་ཏེ་རྣམ་ཐར་ཕུལ་སོང་། མཇུག་ཏུ་དམིགས་བསལ་སྐུ་མགྲོན་སུད་སི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི། རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་ལས་གྲུབ་པའི་བོད་དོན་ཚོགས་ཆུང་གི་ཚོགས་གཙོ་ནི་ཀོ་ལ་སི་མཆོག་ལ་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས་གཟིགས་ཚུལ་ཇི་བྱུང་བཀའ་འདྲི་ཞུས་པའི་བཀའ་ལན་དུ། Speziell für mich, His Holiness zu sehen. Es ist sehr wichtig. Ich denke, er hat viel zu དེ་རིང་གི་ཉིན་འདི་ནི་ངོས་རང་ལ་མཚོན་ན་དམིགས་བསལ་གྱི་ཉིན་ཞིག་ཡིན་ལ། དེ་བཞིན་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་ནས་སེམས་པ་བཟང་པོ་བྱེད་དགོས་པའི་ལམ་སྟོན་བཀའ་སློབ་གནང་བ་བརྒྱུད་ངོས་རང་ལ་སེམས་འགུལ་ཞེ་དྲག་ཐེབས་བྱུང་ཅེས་དང་། དེ་བཞིན་གུས་པ་གསར་འགོད་པས་ཛུ་རིག་མངའ་སྡེའི་བདེ་འཇགས་བློན་ཆེན་མཆོག་ལ་ཚོར་བ་ཇི་བྱུང་བཀའ་འདྲི་ཞུས་པའི་བཀའ་ལན་དུ། Viel bedeutet, seine Heiligkeit wurde vor ངོས་རང་དེ་རིང་འདིར་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་མཇལ་བ་ཙམ་དུ་མ་ཟད་ཁོང་གི་ཞལ་མཇལ་གསུང་ཐོས་སྐལ་པ་བཟང་པོ་བྱུང་། ད་ལྟ་བློ་ཕམ་བྱེད་དགོས་པ་ཞིག་ནི་རྒྱ་ནག་གཞུང་གིས་བོད་ལ་དབང་བསྒྱུར་བྱས་ཏེ་མི་ལོ་60ལྷག་ཙམ་འགྲོ་གི་ཡོད། དུས་ཡུན་འདིའི་རིང་བོད་ནང་དཀའ་ངལ་སྣ་ཚོགས་བྱུང་ཡོད། དེ་འདྲ་སོང་ཙང་རྒྱ་ནག་གཞུང་ལ་བོད་རྒྱ་གཉིས་ཀྱི་དཀའ་རྙོག་འདི་འཚེ་བ་མེད་པའི་ལམ་ལ་གཞི་བཅོལ་ཏེ་སེལ་དགོས་པའི་སྐུལ་ལྕག་ཞུ་གི་ཡོད་ཅེས་དང་། མཇུག་ཏུ་བརྟན་བཞུགས་གོ་སྒྲིག་གནང་མཁན་ཚོར་ལས་དོན་ལེགས་གྲུབ་བྱུང་མིན་དང་། དེ་བཞིན་ཡོ་རོབ་སྤྱི་འཐུས། ཆོས་ཞུ་བ་མི་མང་བཅས་ལ་དགོངས་ཚུལ་དང་གཟིགས་ཚུལ་བཀའ་འདྲི་ཞུ་གི་ཡིན། ཛུ་རིག་གྲོང་ཁྱེར་གྱི་ཉེ་འདབས་ཡོད་པའི་ཚོགས་ཁང་ཆེན་པོ་འདིའི་ནང་ལ་གོང་ས་མཆོག་ལ་ད་བརྟན་བཞུགས་བསྡུས་བསྡུས་འདྲ་བོ་ཅིག་ད་རྒྱལ་བའི་ཞབས་བརྟན་རྣམ་གཉིས་དང་མཚོན་པའི་དེ་འདྲ་ཅིག་དང་དེ་ནས་གསོལ་འདེབས་མཎྜལ་དང་འབྲེལ་བའི་སྒོ་ནས་མང་ཚོགས་ཀྱི་འབུལ་བ་དང་དེ་ཚོ་ཅིག་ཆ་ཚང་བྱས་ནས་ཆོ་ག་རྒྱས་བསྡུས་ལ་མ་ལྟོས་པའི་ཅིག་བརྟན་བཞུགས་ཀྱི་རྣམ་པ་འདྲ་བོ་དཔེ་ཡག་པོ་བྱུང་སོང་དྲན་སོང་། ལགས་རེད། ཡིན་དང་ཡིན། མི་མང་ཚང་མས་མཐོ་སློབ་ཁང་ང་བྱུང་སོང་གསུང་གནང་གི་འདུག་ལ། ཨ་ནི་ང་རང་ཚོ་གོ་སྒྲིག་བྱེད་མཁན་ཚོ་ཡིན་པའི་ནས་དཔེ་དགའ་བོ་བྱུང་སོང་ཞུ་ཡ་ཡིན། ཡིན་ན་ཡང་མི་མང་མང་པོ་ཅིག་གིས་ད་ཅིག་དངོས་གནས་ཁོ་རང་དགའ་སྣང་ཆེ་ཧང་སང་ཡག་གི་གྲ་སྒྲིག་ཡག་པོ་བྱས་ཤག་ལ། དེ་ཅིག་མི་མང་པོ་ཅིག་གིས་བསྔགས་བརྗོད་ཞུ་གི་འདུག་དེ་ང་རང་དངོས་གནས་ཁོ་རང་སྤོབས་པ་ལྡན་པོ་ཐོག་ནས་ད་འཐུས་མི་ང་ཚོ་སྐབས་19པའི་དེ་འདྲའི་ང་ཚོ་འཐུས་མི་ཡོངས་ཀྱིས་དངོས་གནས་ཁོ་རང་སྐུ་ལས་གནང་བ་དེ་ལ་ངེད་ཀྱིས་ད་ཐུགས་རྗེ་ཆེ་ཞུ་གི་ཡོད། ངས་བླང་དོར་གྱི་བཀའ་སློབ་ཟབ་ཅིང་རྒྱས་པ་ཞིག་གནང་སོང་། དེ་འདྲ་སོང་ཙང་ང་ཚོ་བོད་པ་ཚང་མ་སེམས་པ་བཟང་པོ་བྱེད། ཨ་ནི་སེམས་པ་བཟང་པོ་བྱེད་བྱས་ཨ་ནི་སྤྱི་པའི་ལས་དོན་ཐོག་ལ་ནི་ཚང་མ་ཕྱར་བ་གྲུ་འདེགས་བོད་ཀྱི་སྐད་དང་ཡི་གེ་ཨ་ནི་བོད་པའི་གི་ལ་རྒྱ་གང་ག་ལ་ད་ཅིག་མུ་མཐུད་ཅིག་ འབད་བརྩོན་བྱས་ཐོག་ལ་བཀའ་སློབ་ལམ་བཟང་པོ་ཕེབས་སོང་། དེ་ཐོག་ལ་ང་ཚོ་ཧ་ཅང་གི་དགའ་བོ་བྱུང་སོང་ལ། ཧ་ལས་པའི་སྐལ་བ་བཟང་པོ་བྱུང་སོང་ཨ། འདི་ཡིན་དུས་ད་ང་རང་ཚོའི་ངོས་ནས་ག་རེ་རེད། རྒྱལ་བ་རིན་པོ་ཆེ་ལ་ད་བརྟན་བཞུགས་ཟེར་ནའི་རེད། ཡག་ཤོས་དེ་ང་རང་ཚོ་ཁོང་གི་ད་བཀའ་གསུང་ཅི་སྒྲུབ་ཞུ་ཡ་དེ་ང་རང་ཚོ་གལ་ཆེ་ཤོས་རེད་ཤག། གཙོ་བོ་དེ་ད་ཚེས་པ་25་གི་ཉིན་མོ་ལ་ད་ང་ཚོ་ད་ལྟ་རྒྱལ་བ་རིན་པོ་ཆེ་གི་ཆོས་འབྲེལ་གནང་བའི་སྐབས་ལ་ང་ཚོ་ད་གཙོ་འགན་གཙོ་བོ་ཅིག་ཆགས་བསྡད་ཡོད་རེད། སྐབས་དེ་དུས་མཚོན་པ་ཡིན་ན་ད་ཅིག་ཁྱོན་བསྡོམས་པའི་གི་ད་ང་ཚོ་ད་ཅིག་སུད་སི་གི་སྐོར་སྲུང་བ་རེད། ད་ག་ནང་བཞིན་ཨ་ནི་ཅིག་ང་རང་ཚོ་ད་ལྟ་དང་བླངས་སྐོར་སྲུང་བ་རེད། ཨ་ནི་དང་ཟུར་རེད། ད་ག་ནང་བཞིན་གི་ད་ཅིག་ཧེ་ལི་སི་ཊེ་ཌི་ཡམ་ཁོ་རང་གི་སྐོར་སྲུང་བསྡོམས་པའི་གི་ད་མི་100་ལྷག་འགྲོ་ཅིག་ང་ཚོ་འདུག་གོ་སྒྲིག་ཞུས་ཡོད། གོང་ས་ཡིད་བཞིན་ནོར་བུ་མཆོག་དགུང་གྲངས་འདི་ག་ཙམ་ཅིག་ལ་ཕེབས་དུས་ཙམ་པ་ད་ལྟ་སྐུ་ཡི་ཞབས་པད་སྨན་བཅོས་གནང་བྱས། ཨ་ནི་དེ་ཚོ་ལེགས་གྲུབ་བྱུང་བྱས་བསམ་ཡུལ་ལས་འདས་པ་གི་ཨ་ནི་དགའ་ཚོར་ཆེན་པོ་དང་། ལྷག་པར་དུ་ད་དེ་རིང་ཞལ་མཇལ་གསུང་ཐོས་ཧ་ལས་པ་ད་བྱུང་ཡ་དེ་དཔེ་མ་སྲིད་ཀྱི་སྐལ་བ་བཟང་པོ་ཞིག་བྱུང་སོང་ལ། ཚོར་བ་དེ་ད་ད་ནམ་རྒྱུན་ནས་གོང་ས་མཆོག་མཇལ་བ་དང་དེ་རིང་མཇལ་བ་དེ་ཚོར་བ་གི་ཧ་ཅང་གི་ད་ག་ལབ་དེ་རིང་ཁོང་ཕར་ཨ་རི་ལ་ཕེབས། པུས་མོ་གཤག་བཅོས་བཏང་། པུས་མོ་གཤག་བཅོས་དེ་ཚགས་ཚུད་པོ་ཆགས། ད་ད་ཕར་རྒྱ་གར་ལ་ཕེབས་འགྲོ་གི་ཡོད་རེད། ཞོགས་ཀས་དེ་ང་རང་ཚོ་ཕེབས་སྐྱེལ་ཕེབས་འདུག་ག་ག་འདྲ་གསུངས་སོང་། ད་རང་ཞོགས་ཀས་ད་འདུག་ས་སྐྱབས་མགོན་རིན་པོ་ཆེ་སྐུ་གཟུགས་བདེ་ཐང་ངང་ནས་འདུག་ས་ཆིབས་བསྒྱུར་བསྐྱངས་ཐུབ་སོང་ཞུ་ཡ་ཡིན་ལགས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཚེས་23་ཉིན་སུད་སིར་ཞབས་སོར་འཁོད་པ་དང་། ཚེས་24་ཉིན་སྐུ་ངལ་གསོས་ཏེ་ལྷོད་བཞུགས་མཛད། ཚེས་25་ཉིན་སུད་སི་གཙོས་ཡུ་རོབ་མངའ་ཁུལ་ནས་མི་གྲངས་12000་ལྷག་ཙམ་ལྷན་འཛོམས་ཀྱིས་བརྟན་བཞུགས་འབུལ་གནང་མཛད་པའི་དགྱེས་བཞེས་མཛད་པའི་རྗེས། མི་མང་ཚོར་མ་ཎི་འཇམ་དབྱངས་ཀྱི་བསྟོད་པ། མི་ཚངས་མགུར་བཅས་ཀྱི་བཀའ་ལུང་མཛད། མི་མང་རྣམས་ནས་ཀྱང་བཀའ་དྲིན་གྱི་ཆ་ཤས་ཙམ་གསབ་ཐུབ་པའི་སླད་སྐུ་ཕྱྭའི་ཞབས་རིམ་འབད་སྒྲུབ་ཞུས་པ་དང་ཆབས་ཅིག་གཞས་དང་ཞབས་བྲོ་འཁྲབ། ཚེས་26་གི་ཞོགས་པའི་ཆུ་ཚོད་6་པའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོས་དབུས་པའི་སྟོན་འཁོར་རྣམས་དམིགས་བསལ་ཆེད་གཏོང་གནམ་གྲུར་བཞུགས་ཏེ་མཁའ་ལམ་བརྒྱུད་རྒྱ་གར་ལ་ཆིབས་ཀྱི་ཞལ་ལ་བསྒྱུར་སོང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སུད་སི་གཙོས་པའི་ཡོ་རོབ་ཁུལ་གྱི་བོད་མི་རྣམས་ལ་གསུང་ཆོས་དང་བཀའ་སློབ་གནང་སའི་ཚོགས་ཁང་དེའི་ནང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད།